ཙང་ནས་རྒྱལ་དབང་སྐུ་ཕྲེང་14་བྱོན་པའི་ནང་ལོགས་ནས་ཕལ་ཆེར་ང་རང་ད་བསོད་ནམས་དམན་ཤོས་དེ་རེད་བསམ་དྲན་ཡོང་གི། བསམ་བློ་གཅིག་ལ་ཡ། ད་སོ་སོའི་ལུང་པ་བྲལ་བྱས། མིའི་ལུང་པ་ལ་ཡ། ད་བཙན་བྱོལ་བ་བྱས་ནས། ལོ་24 25་ནས་ད་ལོ་62་ལ་སླེབས་བསྡད་ཡོད་རེད། འདི་བར་དུ་བཙན་བྱོལ་བ་ཞིག་བསྡད་པ་ཡིན། ལུང་པ་མེད་པ་ཞིག་བསྡད་པ་ཡིན། ང་མཐའ་གཅིག་ཏུ་ལུང་པ་ལ་ཡ་ཞེ་པོ་ཅིག་ཞེན་ད་དེ་རེད། ད་སྐད་དྲན་གི་ཟེར་མི་འདུག་ག་པར་རང་དབང་ཡོད་ས་ཅིག་དང་སོ་སོའི་མི་ཚེ་དོན་དང་ལྡན་པ་ག་པར་ཡོད་ནའི་ད་འདི་གལ་ཆེ་གི་བསམ་དྲན་གི། རེད། ད་དེ་འདྲ་ཞིག་རེད་དེ། དེ་འདྲ་ཞིག་དྲན་གི་འདུག་དེ་ཡིན་ནའི་སྤྱི་ཡོངས་ཀྱི་ཆ་ནས་ད་བཙན་བྱོལ་བ་ཞིག་བསྡད་པ་རེད། དཀའ་ངལ་ཞེ་པོ་ཅིག་འོག་བསྡད་པ་ཡིན། ཕྱོགས་གཞན་ནས་བསམ་བཏང་ན། རྒྱལ་དབང་སྐུ་ཕྲེང་13་ནང་ལོགས་ནས་གོང་མ་13་ནང་ལོགས་ནས་ད་སྐུ་ཕྲེང་13་པ། དབྱིན་ཇིའི་དམག་མི་དབྱིན་ཇིའི་དམག་བོད་ལ་ཡོང་པའི་ཁ་ཐུག་ལ་ཡ། ད་སོག་ཡུལ་དང་དེ་ནས་རྒྱ་ནག་བྱས་ནས་ལོ་ག་ཚོད་ཡིན་ན་ལོ་བཞི་ལྔ་ཞིག་ཡིན་ན་ག་ཚོད་ཅིག་ད་ལོ་ཁ་ཤས་ཤིག་འདུག་བཞུགས་ཡིན་པ་རེད། དེ་ནས་ཆུ་བཞི་རྒྱ་དམར་ཁ་ཐུག་ལ་ཡ་ཨ་ནི་རྒྱ་གར་ལ་ཕེབས་བྱས། དེ་འདྲའི་ཡུན་རིང་པོ་བཞུགས་ཡོད་པ་རེད་ད། ད་ང་དུས་ཡུན་ད་ལོ་38་སྒང་ད་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ད་དུང་བསམ་བློ་བཏང་པ་ཡིན་ན་ང་ལོ་15 16་སླེབས་པའི་ཁ་ཐུག་ནས་རང་དབང་བརླག་སོང་། ག་དུས་ཡིན་ནའི་ད་མིའི་གདོང་ལ་ཡ་བལྟས་བྱས། ད་ཁོས་ག་རེ་བྱེད་རོགས་ཡོད་ན་ཁོས་དབང་ཡོད་ག་རེ་བཤད་ཡོད་བསམ་དེ་འདྲ་ཅིག་ངང་ནས་ད་མི་ཚེ་བསྐྱལ་ཡིན། ཨ་ནི་དེ་རིང་ཁ་སང་དཔེར་ན་བོད་ནང་གི་མི་ཚོ་ཐུག་ཡོང་དུས་ཙང་ནས་ང་ལ་ཡ་ཡིད་ཆེས་བྱེད་ཡ་དད་པ་བྱེད་ཡ་དགའ་པོ་བྱེད་ཡ་ཞེ་པོ་ཅིག་བྱེད་བསྡད་ཀྱི། ང་རང་བསམ་བློ་ཨ་ཙི་ད་མི་ཚོས་ཚུར་རེ་བ་དེ་འདྲ་ཞིག་རྒྱག་གི་ཡོད་ད་ངས་ཕར་ག་རེ་བྱེད་ཐུབ་འདུག་ག་བསམ་པ་ཞིག་ད། མ་ལག་ཤ་མ་ལབ་པ་ནང་བཞིན་མ་ལག་རྡུམ་པ་ནང་བཞིན་ཅིག་ཤ་ཚ་ཡོད་ནའི་བྱེད་ཡ་ག་གེ་མི་འདུག་ང་ཚོ་ལས་དང་སྨོན་ལམ་གྱི་འབྲེལ་ནས་ལས་དང་སྨོན་ལམ་མཐུ་ཚ་པོ་ཅིག་གི་འབྲེལ་ནས་བསྡད་དེ་ཡོད་རེད། ཡིན་ནའི་ད། ཨ་ནི། ང་སྒེར་གྱི་ལས་ཡིན་ནའི་སྔོན་བསགས་ཀྱི་ལས་ཡིན་ནའི་འདྲ་འདུག་འོ་ད་བོད་སྤྱི་པའི་སྔོན་བསགས་ཀྱི་ལས་ཡིན་ནའི་འདྲ་འདུག་གང་ལྟར་དེ་འདྲ་ཞིག་གི་ད་ལས་དབང་ལྡོག་ཏུ་མེད་པའི་གནས་ཚུལ་ཞིག་གོ་བ་ལ་ཡ། ད་ང་ཚོ་དེ་ཡི་དེ་ཁ་བྲལ་བྱས་འདུག་བསྡད་དགོས་ཡ་དེ་ཐབས་སྐྱོ་པོ་ཞིག་མཐོང་གི་སེམས་སྐྱོ་པོ་ཞིག་རེད། རེད་དེ་ཡིན་ནའི་ཕྱོགས་གཞན་ནས་བསམ་བཏང་ན་དངོས་གནས་དྲང་གནས་ཀྱི་བོད་ཀྱི་ལོ་རྒྱུས་ནང་ལོགས་ལ་བྱུང་མ་མྱོང་བའི་དཀའ་ངལ་ཅིག་དང་། བོད་ཀྱི་ལོ་རྒྱུས་ནང་ལ་བྱུང་མ་མྱོང་བའི་ད་བོད་མི་རིགས་རིག་གཞུང་དང་བཅས་པ་རྩ་བརླག་འགྲོ་དང་མུ་མཐུད་ནས་གནས་ཀྱི་དེ་འདྲའི་གི་ཆག་འཇིག་གི་དུས་ཚོད་ཅིག་ལ་ཡ་ད་སྐྱེས་པའི་མི་ཡིན། གོ་ཆོད་ནས་མ་ཆོད་ནས་དུས་ཚོད་དེ་འདྲ་ཅིག་གི་སྐབས་ལ་ཡ་ད་དཀའ་ལས་རྒྱག་མཁན་གྱི་མིའི་གྲས་ལ་ཅིག་སྐྱེས་པ་དེ་གཟི་བརྗིད་ཡིན་རླབས་ཆེན་ཡིན་བསམ་དྲན་བསྡད་ཀྱི་ཡོད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་ཡིན་ནའི་དེ་དེ་བཞིན་བྱས་ནས་བོད་སྤྱི་པའི་དོན་དག་དེ་ང་ཚོ་ཚང་མ་ལོག་གི་ཕྱར་བ་གྲུ་འདེགས་བྱས་ནས་ལས་ཀ་བྱེད་ཡ་ཅིག་རེད་མ་གཏོགས་ང་མི་གཅིག་གི་ཕོ་རྒོད་པོ་དང་ང་མི་གཅིག་གི་འཇོན་པོ་རྒོད་པོ་བཏང་ནས་འགྲུབ་ཐུབ་ཡ་ཡོད་མ་རེད་ལ། ད་བར་དུ་བྱུང་པ་དེ་དེ་ང་མི་གཅིག་གི་འཇོན་པོ་རྒོད་པོ་བཏང་ཤོག་ག་གེ་མེད། ང་རང་ཚོ་མང་ཚོགས་ཀྱི་དངོས་གནས་དྲང་གནས་ཡིད་ཆེས་བྱས་དད་པ་དམ་ཚིག་རི་བཙུགས་པ་ནང་བཞིན་ཅིག་བསྡད་ནས་དེ་འདྲ་ཅིག་གི་འོག་ནས་ད་ཚང་མས་སེམས་ཁུར་བླངས་ནས་ད་བར་དུ་ཧུར་ཐག་པ་ཐག་བྱས་པ་ཡིན་དུས་ཙང་ནས་ད་ང་རང་ཚོ་ག་སོག་རེད། མཆོད་རྟེན་དགུ་ཤུལ་ལོག་ནས་བང་རིམ་བསྐལ་པ་ཟེར་ལབ་པ་ནང་བཞིན་ཅིག་ང་ཚོ་དམིགས་མེད་ཤུལ་མེད་ཅིག་ད་བཏང་ཐུབ་ཡོད་མ་རེད། སྟོབས་དང་ནུས་པའི་ཆ་ནས་རྒྱ་མིས་བོད་པ་ཤུལ་མེད་གཏོང་ཡག་གི་ནུས་པ་ཡོད་རེད་དེ་ཡིན་ནའི་ཁག་པོ་ཅིག་ལ་བསྡད་བསྡད་ཡོད་རེད། ང་ཚོ་འཛམ་བུ་གླིང་འདི་སྒང་ལ་མི་ས་ཡ་6་འདི་ཉུང་ཉུང་ཅིག་རེད། ལུང་པ་ཆུང་ཆུང་ཅིག་རེད་དེ་ཡིན་ནའི་འཛམ་བུ་གླིང་ག་ས་ག་ནས་དོ་སྣང་བྱེད་དགོས་ཡ་ཅིག་ཆགས་བསྡད་ཡོད་རེད། ང་ཚོ་དེ་འདྲའི་ཅིག་གི་ད་གནས་སྐབས་ལ་སྐྱེས་དེ་ནས་ང་ཚོ་མི་རབས་ཅིག་ཆགས་བསྡད་ཡོད་རེད། རེད་བ། ས་དེ་འདྲ་ཡིན་དུས་ང་ཚོ་ཚང་མ་ལོ་དངོས་གནས་སྡུག་ས་ཅིག་ནས་བསམ་བློ་བཏང་ན་སེམས་སྐྱོ་བའི་རང་བཞིན་ཞིག་མ་གཏོགས་མི་འདུག་སྟེ། ཕྱོགས་གཅིག་ནས་བསམ་བློ་བཏང་ན་ང་ཚོ་དངོས་གནས་དྲང་གནས་མི་ཐོག་དེ་བོད་ཀྱི་ལོ་རྒྱུས་ནང་ལོགས་ལ་ད་ལོ་རྒྱུས་ནང་ལོགས་ལ་འཁོད་ཡག་གི་མི་ཐོག་ཅིག་ཆགས་བསྡད་ཡོད་རེད། མི་རབས་ཅིག་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཚང་མའི་ཅིག་སེམས་ནང་ལོགས་ལ་ཡ་ད་ང་བོད་གངས་ཅན་པ་རྩམ་ཟན་དེ་འདྲ་ཞིག་ལ་ང་སྐྱེས་པ་ཡིན་ད་བསམ་པའི་ཐོག་ནས། གཙོ་ཆེ་ཤོས་བོད་ནང་ལ་ཡོད་བསྡད་པའི་རྒྱ་ཆེ་མི་མང་གིས་ང་ཚོ་བློས་ད་ག་ཙམ་ཞིག་བཀལ་གྱི་ཡོད། འགན་ད་ག་ཙམ་ཞིག་སྤྲད་ཡོད། དེ་འདྲ་སོང་བ་ཡིན་དུས་ཨ་ཙི་ད་ངས་ལས་རྒྱུ་འབྲས་སྤངས་པའི་ཞིག་དང་ངོ་ལྐོག་མེད་པ་ཞིག་གིས་སོ་སོ་མཐའ་མ་ཤི་ཁ་ལྷ་མོ་དེ་ལ་ཡ་འགྱོད་པ་མེད་པའི་ཐོག་ནས་ཤི་ཐུབ་པ་ཞིག་བྱེད་ཨ་བསམ་པ་ཞིག་འདི་བསམ་བློ་བཏང་དགོས་རེད། འཕྲལ་སེལ་གྱི་ཉི་མ་གང་འཁྱོལ། ཁེ་བཟང་གང་ཡོད་ཁེ་གང་ཡོད་ལ་ཡ་བསམ་བློ་བཏང་རྒྱུག་བསྡད་ཨ་རོ་འདི་འདྲས་མེད་པ་ཅིག་གིས་ལས་ཀ་གང་དང་གང་ཡིན་ནའི་རྒྱབ་མདུན་ངོ་ལྐོག་མེད་པ། བསམ་པ་རྣམ་དག་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་ཡ་ད་དེ་རེད། ཀྱང་དུ་དམ་པ་གཞིས་བྱེས་ད་སེར་སྐྱ་ཐུན་མོང་ཐོག་ནས་ད་རེས་བརྟན་བཞུགས་གནང་བྱས་རེད། ཐུགས་རྗེ་ཆེ་ཞུ་གི་ཡིན། ད་མཎྜལ་ལྗགས་བཤད་ནམ་རྒྱུན་ངག་ཐོག་ནས་ཅིག་བཏོན་བསྡད་དེ་ཁོས་དགའ་པོ་བྱས་སྐད་ཐུང་འདུག་བ། ཨ་ནི་མི་ཚོས་གོ་གི་ཡོད་མ་རེད། མང་པོ་ཅིག་གིས་ད་དེ་ཡིག་ཐོག་ལ་བྱས་ན་ཡག་པོ་འདུག་ཟེར་ནས་ཁ་སང་ནས་སྐད་ཆ་བྱུང་ལ། ད་དེར་མ་ཡིག་ཐོག་ལ་བཀོད་བྱས་ཨ་ནི་ཚང་མ་ལོག་ཕྱག་ལ་ཡག་པོ་ ཁོ་གཟིགས་ཡག་ཡོད་པ་ཡིན་དུས་ཙང་ནས་ཡག་པོ་ཞིག་བྱུང་ཤག་ཨ་ནི་རིང་པོ་ཡོད་འདུག་ཕལ་ཆེར་ཞིབ་ཚགས་པོ་དང་ཆ་ཚང་སོགས་ཅིག་ཡག་པོ་ཞིག་འདུག་སུས་བྲིས་པ་རེད། བྲིས་མཁན་ཁྱེད་རང་སུ་སུ། སུས་བྲིས་པ་རེད། ང་ཚོ་གཙོ་བོ་ཁོ་གི་འཛིན་བདག་སྡེ་ཚན་གྱི་ཡེ་ཤེས་དགའ་བ་རེད། ཡེ་ཤེས་དགའ་བ་དེ་དག་ང་ཚོ་ཡི་དྲུང་ཡིག་གི་ནོར་བུ་གླིང་ག་གི་འཛིན་བདག་སྡེ་ཚན་གྱི་དེ་རྩོམ་སྒྲིག་པ་ཡིན། ཟིན་བྲིས་རྒྱབ་མཁན་དེ་ཁོང་ཡིན། ང་ཚོ་ཚོགས་ཆུང་ནང་དུ་ཐེངས་མ་མང་པོ་འཛིན་བདག་ཟེར་གྱི་བྱས་པ་ཡིན། ཚེས་པ་འདི་ཁ་སང་འགོ་སྟོད་བརྟན་བཞུགས་སང་ཉིན་བྱ་བྱ་བ་རེད་བ། ས་འདི་ཚེས་པ་15བྲིས་ཤག་དེ་ཚེས་པ་14རེད་བ། ཡ། ཁྱེད་ཚོས་ད་སྔར་རྒྱལ་དབང་སྐུ་ཕྲེང་ཚོའི་སྐབས་ནས་སྐུ་ཕྲེང་མང་པོའི་སྐབས་ནས་བཟུང་སྟེ་ཐུན་མོང་མ་ཡིན་པའི་ད་འབྲེལ་བ་ཡོད་བསྡད་པ་ཅིག་ཁྱེད་ཚོ་དེ་བཀོད་ཤག་ད་ངའི་མི་ཚེ་དེ་ཆ་བཞག་པ་ཡིན་ན། འབའ་ཡུལ་ལུང་ཆུང་ཆུང་དེ་ནས་ཅིག་བསྟན་པ་འཛིན་མཁན་གྱི་མཁས་པའི་དབང་པོ་ད་མང་པོ་ཞིག་བྱུང་ཡོད་རེད། ངས་ད་བགྲེས་པའི་གྲས་ཅིག་རྒན་པད་མ་རྒྱལ་མཚན། ཧ་ལས་པ་རེད་ཤག་དཔེ་དེ་གཞུང་དཔེ་དེ་རབ་འབྱམས་ལ་ཡ་ད་མཁས་པ་ཧ་ལས་པ་ཞིག་རེད། ད་ག་ནང་བཞིན་རྒན་ཉི་མ་རྒྱལ་མཚན། བྱས་ནས་རྒན་ཉི་མ་ངས་གསུང་ཆོས་ཞིག་ཞུས་ཡོད་རེད། བསམ་གྱིས་མི་ཁྱབ་པའི་ད་མཁས་པའི་དབང་པོ་རིག་སྟོབས་ཕུལ་དུ་ཕྱིན་པ་ཞེ་པོ་ཅིག་རེད་ཤག་ངས་གསུང་ཆོས་ཁྲིད་མང་པོ་ཞུས་ཡིན། ཧ་ལས་པ་རེད་ཤག་ང་ཁོ་ན་གཉིས་ཀྱི་ཡང་སྲིད་གཉིས་ད་འདི་དེ་ཡོད་རེད། ད་ཡང་སྲིད་གཉིས་ད་སྔོན་གྱི་གོང་མའི་ཅིག་མཛད་པའི་རྗེས་སུ་བསླབས་ནས་ད་ཡག་པོ་ཅིག་གནང་ཐུབ་ཡ་དགོངས་པ་བཞེས་དགོས་རེད། རྒན་པད་མ་རྒྱལ་མཚན་སྐུ་མདུན་ནས་གསུང་ཆོས་ཞུ་ཡ་བྱུང་ཡོད་མ་རེད་དེ། ད་ལབ་ལབ་སོར་ཅིག་ཁྱུག་ཁྱུག་བྱེད་དུས་ཙ་ནས་ཅིག་གོ་ཐུག་ག་ཚོད་གོ་ཐུག་ཞུ་ཡ་ཟེར་ན་མི་འདུག་གང་ལྟར་ཅིག་བཀའ་འདྲི་ཞུ་ཡ་རེད་འདྲ་ཁ་གོ་རོགས་བྱུང་། ད་ལྟ་སྐབས་ཅིག་མཁྱེན་གསུམ་གྱི་རྣམ་པ་173། ཨ་ནི་སྦྱོར་བའི་ནང་ལ་ཕར་ཚུར་བྲིས་སྟངས་ཅིག་གིས་གཞན་དང་མི་འདྲ་ཞིག་གསུངས་སོང་། ཧ་སི་ད་དེ་ཡིག་ཐོག་ཅིག་ཡོད་ན་བསམ་པ་ཅིག་ཨ་ནི་ཞུ་ག་འདུག་ཁ་ཤས་བཀའ་འདྲི་ཞུས་ཡིན་ནི་དེ་འདྲ་གསུང་ཐུབ་མཁན་ཧ་ལམ་མི་འདུག་ཞེ་པོ་ཅིག་རེད་ཤག་ཨ་ནི་གྲྭ་ཚང་མཁན་པོ་གནང་བྱས་བསམ་གཏན་རྒྱལ་པོ་ཞེ་དྲག་ཡག་པོ་རེད། ཕྱག་དཔེ་ཡག་པོ། གང་ལྟར་དེ་གྲྭ་ཚང་མཁན་པོ་བྱས་བྱས་པའི་སྐབས་ལ་ཧུར་ཐག་འབད་ཐག་ཨ་ནི་རྒྱུད་པའི་མཁན་པོ་བྱས་ནས་རྒྱུད་པའི་མཁན་བླ་བྱས། ད་དུས་ཚོད་ཁག་པོའི་སྐབས་ལ་རེད། ཧུར་ཐག་འབད་ཐག་བྱས་སོང་། ཞེ་དྲག་ཡག་པོ་ཡིན། ཁོ་རང་དོལ་རྒྱལ་བསྟེན་བསྡད་ཀྱི་ཡོད་རེད། ན་དེ་དུས་ངས་དམ་དྲག་བྱེད་རྒྱུ་རེད་པ་ད། རེད་མ་གཏོགས་ད་དེ་ཁོ་རང་ཡོད་པ་ཡིན་ན་ད་ངས་ག་རེ་ལབ་པ་དེ་བརྒྱ་ཆ་100ཐམ་པ་ད་ཡིད་ཆེས་བློས་འགེལ་བྱས་ནས་འགྲོ་གི་རེད་མ་གཏོགས་ཤི་ཀ་ལོ་ངས་རྩ་ཡིན་ན་བྱེད་མ་རེད། དེ་ངས་ཤེས། རྒན་ཉི་མ་དང་རྒན་པད་མ་རྒྱལ་མཚན་རྣམ་པ་གཉིས་ཆ་ལ་འབྲེལ་བ་རྩ་བ་ཉིད་ནས་ཡོད་མ་རེད། ལྷག་པར་རྒན་པད་མ་རྒྱལ་མཚན་ཆ་བཞག་ན་སྐབས་དེ་སྦག་ས་བཞུགས་པའི་ཁ་ཐུག་ལ་དོལ་རྒྱལ་ངས་བསྟེན་གྱི་ཡོད་རེད། གླིང་རིན་པོ་ཆེ་བསྟེན་པ་གནང་གི་ཡོད་མ་རེད། ཐོག་མ་ཉིད་ནས་ཡོད་མ་རེད། འདིར་ཆོས་རིན་པོ་ཆེ་ཐུགས་མཉེས་པོ་གནང་གི་ཡོད་རེད། ཟམ་གདོང་རིན་པོ་ཆེ་གནང་གི་ཡོད་རེད། ངས་ད་བསྟེན་པའི་སྐབས་རེད། དེ་ཡིན་ནའི་རྒན་པད་མ་རྒྱལ་མཚན་སོ་སོའི་རང་ལུགས་དེ་འབྲས་སྤུངས་ཀྱི་སོ་སོའི་རང་ལུགས་དེ་ཟིན་བྱས་པའི་བསྟེན་ཐག་ཆོད་ཞུ་བ་རེད། ད་དེ་ཕྱིས་སུ་བསམ་བཏང་དུས་རྒན་དཔེ་དེ་རེད་འདུག་མཛད་རྗེས་ཆེན་པོ་རེད་འདུག་དེ་ངས་བསྟེན་གྱི་ཡོད་རེད་ད། ཚང་མ་ལོག་ད་འུ་རུ་རྒྱབ་བྱས་བྱས་བསྡད་ཀྱི་ཡོད་རེད་དེ། རྒན་པད་མ་རྒྱལ་མཚན་ཅིག་སོ་སོའི་རང་ལུགས་དེ་ཟིན་པ་གནང་བྱས་ནས་གང་ལྟར་ནི་བརྟན་པོ་ཞེ་པོ་ཅིག་ཟིན་པ་རེད། ཞེ་དྲག་ཡག་པོ་ཡིན། མཛད་རྗེས་ཆེན་པོ་རེད། མི་གི་སྦག་སར་ཆ་བཞག་ནས་ཞེ་དྲག་ཐུགས་དགྱེས་ཡོད་རེད། ཨ་ནི་མ་འབྲས་སྤུངས་མ་ད་མ་གཞིས་ཆགས་མ་སླེབས། གཞིས་ཆགས་ས་ལ་མ་གདན་ས་མ་སྤོས་ཚར་རྗེས་ལ་ཡིན་ནའི་རྒན་པད་མ་རྒྱལ་མཚན་གྱིས་དཔེར་ན་ཨ་བོའི་འཛུགས་སྐྲུན་ཚུན་ཆད་ལ་ཧ་ལས་པའི་ཐུགས་ཁུར་བསྐྱེད་བྱས། གཞུག་གུ་རྒན་སྐུ་གཟུགས་སྐྱོ་པོ་བྱས་བྱས་ཕར་ཚུར་ཞེ་དྲག་ཕེབས་མ་ཐུབ་ནས་ཨ་ནི་ཝིལ་ཆེར་སྒང་ལ་བཞུགས་བྱས་འདུག་ག་གཟིགས་ག་ཕེབས་བྱས་ཞེ་དྲག་རེད་ཤག་རྒན། ད་ལྟ་དེར་དུས་ཚོད་དེ་དངོས་གནས་རང་ནས་ཅིག་ཆོས་ཕྱོགས་ཐོག་ནས་མཛད་རྗེས་བཞག་མཁན་ད་ཁོ་རང་ཚོ་ང་ཚོ་རྗེས་དྲན་བྱེད་དགོས་ཡ་རེད། བསམ་གྱིས་མི་ཁྱབ་པ་རེད། ད་དེ་ནས་ཆབ་སྲིད་ཐོག་ནས་བཤད་པ་ཡིན་ན། ང་རྒྱ་ནག་ལ་ད་ཕྱིན་པའི་སྐབས་ལ་ 54་རེད། དེ་དུས་ནས་བཟུང་ཅིག་ཕུན་ཚོགས་དབང་རྒྱལ་ངོ་ཤེས་ཡ་དེ་སྔ་ནས་ངོ་ཤེས་གི་རེད། ལྷ་ས་མ་ཅིག་གུང་ཁྲན་གྱི་དོགས་པ་ཡོད་པ་ཁོ་རུ་ཅིག་ཕུད་པ་རེད། 48་ལོ་དེ་མི་ད་48་ཡིན་ན་49་ཡིན་ན་ང་དེ་ཕུད་པའི་སྐབས་དུ་ཕུན་ཚོགས་དབང་རྒྱལ་ནང་ལ་ཡོད་རེད། ཕུན་ཚོགས་དབང་རྒྱལ་ང་ཚོ་ཕུད་པའི་གྲས་རེད། ཞུ་གོ། ད་ཕུན་ཚོགས་དབང་རྒྱལ་བཅིངས་འགྲོལ་དམག་མི་ཀྲང་གོ་ཧྭ་མཉམ་དུ་ཡར་སླེབས་སོང་། མི་གསལ་པོ་ཞེ་དྲག་དྲན་གྱི་འདུག་ནོར་བུ་གླིང་ག་འཇོག་ཇག་སོར་ཞུས་བྱས་ཅི་ཞིག་དུས་ཙ་ནས་ཕུན་ཚོགས་དབང་རྒྱལ་བོད་ཆས་ཤིག་གོན། འོག་པག་གི་ཞྭ་མོ་ཞིག་གོན། ཡུམ་སྤོ་མོ་མཉམ་དུ་ཡོང་གི་ཡོད་རེད། དེ་ངའི་མདུན་ནས་སླེབས་པ་ད་ཞྭ་མོ་དེ་ཕུད་བྱས་ཕྱག་གསུམ་བཙལ་སོང་། གུང་ཁྲན་ཏང་ཡོན་གཙང་མ་རེད། དེ་དུས་ཆོས་ལ་ཞེ་དྲག་དོ་སྣང་ཡོད་མ་རེད། རེད་དེ་ཡིན་ནའི་སོ་སོའི་མི་རིགས་ལྟ་བ་དེ་ཞེ་པོ་ཤུགས་ཆེན་པོ་རེད་ཤག་སྐབས་ཅིག་ང་གཉིས་པེ་ཅིང་ལ་ཡོད་པའི་ཁ་ཐུག་ལ་ཉིན་གཅིག་སྐད་ཆ་བཤད་བྱས། དེ་སྔའི་ཅིག་ད་ལོ་རྒྱུས་དང་ཅིག་ད་ལྟའི་གནས་ཚུལ་འདྲ་ང་ཚོ་བཤད་བྱས། ཕུན་ཚོགས་དབང་རྒྱལ། ད་སྔན་མ་སྔན་མ་ཨ་ནི་ཕུན་ཚོགས་དབང་རྒྱལ་ནོར་གླིང་ག་ཉི་མ་ཞིག་མཇལ་ཁར་ཕྱིན་པ་ཡིན། དེ་དུས་ང་བཞུགས་ཁྲིའི་སྒང་ལ་ཆུང་ཆུང་ཞིག་འདུག་ད་ད་ཆ་དེ་འདྲ་ཞིག་གནང་བཞུགས་ཡོད་རེད། ད་དེ་དུས་ང་ལོ་21་ཙམ་ཞིག་ཡིན་ན་21་ཙམ་ཡིན་ཟེར་བ། ཅིག་ངུས་སོང་ཕུན་ཚོགས་དབང་རྒྱལ། དཔེ་ད་སྤུ་གུ་ངུ་ནང་བཞིན་ཅིག་ངུས་བྱས། ཆོས་ཀྱི་དད་པ་བྱས་ནས་དམིགས་བསལ་ཞིག་ཡོད་མ་རེད། མི་རིགས་ཀྱི་ཞེན་ཁོག་དེ་ཞེ་པོ་ཅིག་རེད་ཤག་ཧ་ལས་པ་ཅིག་རེད། ངུས་བྱས་ཧ་ལམ་སྐར་མ་གཅིག་ཙམ་ངུས་བསྡད་མེད་འགྲོ། གང་ལྟར་བོད་མི་རིགས་སོ་སོ་ད་ཞེན་ཁོག་གི་ཐོག་ནས་ཅིག་རྒྱལ་བ་རིན་པོ་ཆེ་ལ་ཡང་དགའ་ཞེན་རུ་ཁོ་འདི་ཆགས་ཀྱི་ཡོད་རེད། མི་རྣམ་དཔྱོད་ཆེན་པོ་ཞིག་རེད། བསམ་བློ་ཞེ་དྲག་ཆེན་པོ་རེད་ཤག་བྱས་ཙང་ང་གཉིས་ད་གཞུག་གུ་བས་དངོས་གནས་རང་རྒྱ་མི་སྐད་ཆ་མ་སོང་ནས་ཐུང་འདྲི་རང་ཆགས་པ་རེད། བློ་མཐུན་བློ་མཐུན་རང་། ཨ་ནི་ཕུན་ཚོགས་དབང་རྒྱལ་ཚང་ནས་ངས་དེ་མར་ཁེ་སི་ཀྲུའུ་ཡིས་ངས་ཞེ་དྲག་བསླབས་པ་རེད། ཁོ་རང་ཡིད་ཆེས་གཙང་མ་ཡོད་རེད་ལ། ང་ཡང་རྦད་དེ་ཡིད་ཆེས་སླེབས་བྱས། ཨ་ནི་པེ་ཅིང་ཡོད་པའི་སྐབས་ལ་ཡང་ང་གུང་ཁྲན་ཏང་ལ་འཛུལ་གྱི་ཡིན་ཟེར་ནས་ངས་ལབ་ཡིན། ཨ་ནི་དེ་དཔོན་པོ་ཕལ་ཆེར་དེ་དུས་ལིའུ་ཀེ་པིང་ཡིན་པ་ཡོད། ངས་དྲག་ཡོད་མ་རེད་ཟེར་འདུག་སེ་ཆགས་པ་རེད། བྱས་པ་གང་ལྟར་ཕུན་ཚོགས་དབང་རྒྱལ་ང་གཉིས་ཞེ་པོ་ཅིག་ཡག་ས་ཡིན། ཨ་ནི་མི་རིགས་ཞེན་ཁོག་ད་ཧ་ལས་པ་རེད། ཨ་ནི་དམར་པོའི་རིང་ལུགས་ཀྱི་ལྟ་གྲུབ་ཆ་བཞག་ནས་ཞེ་དྲག་ཤེས་ཀྱི་ཡོད་པ་རེད། དངོས་གནས་འདི་ད་ག་ཅིག་བླ་མ་ནས་ཐོབ་པའི་སོར་མེད་པ་བྱས། སོ་སོ་རང་ཉིད་ཀྱི་ཡིད་ཆེས་བྱས་ལག་ལེན་བཀལ་དེ་འདྲ་ཅིག་གི་ད་དམར་པོའི་ལྟ་གྲུབ་ཟེར་མཁན་ཅིག་རེད། ཞེ་དྲག་ཡག་པོ་རེད་ཤག་ལོ་རྒྱུས་ཅིག་ད་ཕྱིས་སུ་རེད། ཕུན་ཚོགས་ཡིན་ལ་ཕྱིའི་ལོ་སླེབས་ཡོད་ན་ཅིག་རེད། དེ་རིང་ངས་ཁ་པར་ཞིག་བཏང་བྱས་དེ་འདྲའི་ཁ་པར་འདྲ་བ་ཁ་ཤས་བྱུང་། ཉིན་གཅིག་ངས་ཁ་པར་ནང་ལ་ཕུན་ཚོགས་རྒྱལ་ལ། ད་སྤྱི་ཚོགས་རིང་ལུགས་ག་རེ་བྱས་སོང་ཟེར་ལབ་ཡིན། སྒམ་ཡིད་ཆེས་བརྩི་གི་ཡོད་རེད་པ། ད་སྤྱི་ཚོགས་རིང་ལུགས་ག་རེ་བྱས་སོང་ཟེར་ལབ་ཡིན། ཧ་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 ཟེར། ད་ཞེ་དྲག་བཟུང་སོང་ཟེར་ཡག་པོ། ཞེ་དྲག་ཡག་པོ་ཡིན། ཨེ་ནི་ཕུན་ཚོགས་རྒྱལ་བེ་ར་ཚོགས་འདུ་བ་ཟེར་བའི་ཕུན་ཚོགས་རྒྱལ་གྱི་ད་སྤུན་ཀྱག་ཐུབ་དབང་། ཐུབ་དབང་ད་བསྡད་ཡོད་རེད་ཡོད་མ་རེད། ཐུབ་དབང་གྲོངས་ཚར་རེད། ཐུབ་དབང་། ཐུབ་དབང་ཞེ་དྲག་ཡག་པོ་རེད། གུང་ཁྲན་ཏང་ཡོན་རེད་ལ་བསམ་བློ་ཞེ་དྲག་ཡོད་བསྡད་པ་ཞིག་གིས། ངས་ཐུབ་དབང་རྩ་ནས་རྒྱ་ཡིག་སློབ་ཚན་ནང་བྱས་བྱས་དགའ་རོགས་ཅིག་བསླབས་མྱོང་། ཐུབ་དབང་། དེ་ཆོས་ཏོག་ཙམ་དེ་ཤོབ་ཏོག་ཙམ་ཞོག་རེད། སྐྱོན་ཏོག་ཙམ་རེད། གཞུག་གུ་དེ་ཏོག་ཙམ་སྨན་བཅོས་བྱས་བྱས་ཡང་གཞུག་གུ་གསོས་རེད། ཞེ་དྲག་ཡག་པོ་ད་ཡང་མི་རིགས་ཀྱི་ཞེན་ཁོག་ཧ་ལས་པ་རེད། ད་ཕུན་ཚོགས་དབང་རྒྱལ་ཁོ་གཉིས་ད་སྤུན་གཉིས་ང་ཐུན་མོང་མིན་པའི་འབྲེལ་བ་ཡོད་པའི་ཆགས་བསྡད་པ་རེད། དེ་དུས་འབའ་པ་གཞན་དག་མང་པོ་ཡོད། ད་གཅིག་དང་གཉིས་མིང་གི་དྲན་གྱི་མི་འདུག་ལ་བཤད་པ་གང་མི་འདུག་ད་དུས་ཕྱིས་སུ་ཁ་སང་འབའ་པ་བཀྲ་ཤིས་ཚེ་རིང་ཟེར་གཅིག་དང་ཡང་ལེ་རྡོ་རྗེ་དང་གཅིག་ཁོང་ཚོའི་གྲས་ཧ་ལས་པ་རེད། ཧ་ལས་པ་རེད་ཤག་སོ་སོའི་མི་རིགས་ལྟ་བ་ཁྱི་དངོས་གནས་དྲང་གནས། ཉེ་ཆར་རང་ད་ཡང་དེབ་ཅིག་ཐོན་འདུག་བ། ད་ཀྲའོ་ཙི་ཡང་རྒྱ་ནག་དབུས་གཞུང་གི་འགོ་ཁྲིད་ལས་མ་སླེབས་གོང་དེ། ད་མ་སླེབས་གོང་སོ་ལ་ཡར་གཞུག་གུ་ཕུད་ཚར་རེད་བྱས་ལ། ཨོ་ད་བསམ་འཆར་རུ་ཅིག་ཡང་ལེ་རྡོ་རྗེ་བྲིས་བཞག་པའི་བསམ་འཆར་ཅིག་ད་ནི་ཉེ་ཆར་རང་ད་དེབ་ཅིག་ཐོན་འདུག་བ། ཤང་ཀང་ནས་དེབ་ཅིག་ཐོན་འདུག་བ། ཧོང་ཀོང་ལ། ཧ་ལས་པ་རེད་ཤག་ཧ་ལས་པ་རེད་ཤག་དེ་དུས་ཡང་ལེ་རྡོ་རྗེས་བསམ་འཆར་བཤད་བཞག་པ་དེ་ནང་བཞིན་གཅིག་གིས་རྒྱ་ནག་དབུས་གཞུང་ནས་ལག་ལེན་བཀལ་ཡོད་ན་བོད་ཀྱི་ཟང་ཟིང་དེ་ཡང་རྩ་བ་ཉིད་ནས་ཡོད་མ་རེད། ད་ཚོད་གཅིག་བྱས་ན་དཔེ་གནས་ཚུལ་ཡག་པོ་ཅིག་ཡོང་ཐུབ་ཡག་ཕལ་ཆེར་རེ་བ་ཡོད་རེད། ད་ཡིན་ནའི་སྐབས་དེ་རྒྱ་མི་དཔོན་པོ་གཅིག་གིས་མཁྲེགས་པོ་ཆགས་ཅིག་སྐད་ཆ་བཤད་བྱས་ད་སྲིད་བྱུས་དེའི་སྒང་ལ་ཕྱིན་པའི་རྐྱེན་གྱིས་ད་ཨ་འདྲ་ཡིན་ནའི་འོ་སུ་མ་འདུས་པའི་གནས་ཚུལ་དཔེ་དེ་སྙིང་སྡུག་རང་ཆགས་བསྡད་འདུག་བ། རྒྱ་ནག་ངོ་ཚ་དགོས་ཡག་ཞེ་པོ་ཅིག་གིས་ད་སྤམ་ཤོར་ཡག་ཕ་ཚུ་དེ་ང་ཚོ་བོད་པ་ཆ་བཞག་ན་ད་དཀའ་ངལ་ལོ་ནས་ལོ་བསྟུད་ནས་ཡོང་བསྡད་ཡག་ཅིག་གིས་ད་འདི་ཆགས་བསྡད་ཡོད་རེད། བྱ་བ་དེ་འདྲ་ཡིན་དུས་ཁོ་ཚོ་ཧ་ལས་པ་རེད། ཅིག་ཡང་ལེ་རྡོ་རྗེ་དང་ཁོ་ཚོ་འདྲའི་སེམས་ཤུགས་ཡོད་པ། ཡང་ཅིག་རྣམ་དཔྱོད་ཡོད་པ། བསམ་བློ་རྒྱ་ཆེན་པོ། བྱས་ཙང་ད་འབའ་པ་ངས་ཡུལ་ལུང་ཆུང་ཆུང་ཅིག་ཡིན་ས་རེད། རེད་དེ་ཡིན་ནའི་དེའི་ནང་ནས་ད་མི་དངོས་གནས་ཅིག་ཆོས་དང་བོད་ཀྱི་ཅིག་ད་ག་ཚོད་རེད། འཐབ་རྩོད་ཀྱི་གཉིས་ཀ་ལོག་ནང་ལོགས་ལ་བྱས་རྗེས་ཡོད་པའི་མི་ད་ང་རང་སྒེར་གྱི་ངོ་ཤེས་པ་ཡི་ད་མང་པོ་ཅིག་ཡོད་བསྡད་པ་ཡིན། ཞེ་དྲག་ཡག་པོ་རེད། ད་ལྟ་ཁྱེད་རང་ཚོ་དེ་རེད། དེ་ལྟ་བུའི་ད་ག་ཚོད་སྡེ་རུ་ཆུང་ཆུང་དེའི་ནང་ནས་རུ་རེ་ཆུང་ཆུང་སྡེ་དེའི་ད་སེར་སྐྱ་གཞིས་བྱེས་ཐུན་མོང་གི་ཐོག་ནས་ད་དེར་གདན་ཞུ་ཐུགས་གནང་བ་རེད། ཐུགས་རྗེ་ཆེ་ཞུ་གི་ཡིན། བདག་སྒྲ་ཡ། ཁྱེད་རང་ཚོས་སྨོན་ལམ་ཡག་པོ་རྒྱབ། འབའ་པ། མེས་པོ་ཚོ་སྐབས་འདི་ཡིན་ནའི་བྱས་རྗེས་ཆེན་པོ་བཞག་ཡོད་རེད་ལ། ད་འབྱུང་འགྱུར་ལ་ཡིན་ནའི་ཁྱེད་རང་ཚོ་གཞོན་པ་ཚོས་ཅིག་ད་གང་ཅིའི་ཐོག་ལ་ཨ་ནི་ཞབས་འདེགས་སྒྲུབ་ཐུབ་པ་ཅིག་སྙིང་སྟོབས་སྐྱེ་དགོས་རེད། ཨ་ནི་ཅིག་སྙིང་སྟོབས་གཅིག་པུ་ད་ཡོད་མ་རེད། ཤེས་བྱ་ཡོན་ཏན་དགོས་རེད། རྣམ་དཔྱོད་དགོས་རེད། དེ་འདྲ་ཡིན་དུས་སློབ་སྦྱོང་ཐོག་ལ་ཤུགས་རྒྱབ་ཡ། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་རྣམ་དཔྱོད་ཀྱི་རྩལ་དང་ལྷག་བསམ་གྱི་སྙིང་སྟོབས་ཟུང་དུ་འབྲེལ་ནས་འགྲོ་ཐུབ་པ་ཞིག་དགོས་ཡ་དཔེ་གལ་ཆེན་པོ་རེད། ཐུགས་རྗེ་ཆེ། ནོ་ཡ། མ་ལན་གྱིས་ད་ཡང་ང་སྙན་གྱིས་བཞག་ངས་ད་ལྟ་འདི་གཙོ་ཕལ་ཟེར་ན་རྒྱ་ཇོ་ཚོ་ན་འབའ་ཕུན་ཚོགས་འོ་རྒྱ་གྱིས་བཞག་ཡོད་ཨ། ཁོང་གི་སྐུ་པར་གྱིས། ཁ་རྩང་དེ་རིང་ཝང་ཙི་ཟེར་ནི་འདྲ། ཐུབ་བསྟན་ཕུན་ཚོགས་ཟེར་ནི་འདྲ། ཁི་ཚོ་འབུམ་རམས་པ་དང་མ་འདྲ་ཡི་མཁས་པ་ཡི་ཆེན་པོ་ཡི་འོ་ལ་བཞག་གྱིས་བཞག་ཞེ་རྒྱ་ཆེན་པོ་བཞག་ངས་ཁྱོད་རང་ཚོ་ལ་ཅི་ཟེར་ཨ། ཨ་མདོ་བླ་བྲང་མ་དང་ང་གི་རིག་གནས་འདྲ་བྱས་མི་འདུག་དེ་ལ་ཅི་ཟེར་ཡ་མི་འདུག་ཁོང་འབུམ་རམས་པ་མ་རེད། ཅི་ག་མ་རེད། འབའ་པ་ཕུན་ཚོགས་དབང་རྒྱལ་ཟེར་གྱི་དང་འབའ་པ་ལ་ཡར་འབྲོག་རྡོ་རྗེ་ཟེར་གྱི་གཉིས་ཡོད་ཀྱི་རེད། འབུམ་རམས་པ་ཆེན་པོ་རེད། འོ་ལ་བཞག་རྒྱུ་ཆེན་པོ་བཞག་ནི། འོ་ལ་མ་ཚད་པའི་འཛམ་བུ་གླིང་གི་སྟེང་ན་བཞག་རྒྱུ་ཆེན་པོ་བཞག་ནི་རེད། བཞག་རྒྱུ་ཆེན་པོ་ཆེ་ཡོད་ཀྱི་ནི། འབའ་པ་ཕུན་ཚོགས་དབང་རྒྱལ་གི་ཟླ་ཡི་གོ་ལ་གི་སྟེང་ན་འགྲོ་རྒྱུ་གི་བརྩམས་ཆོས་བྲིས་ནས་ཡི་གེ་བྲིས་ནས་ད་ནུབ་ཕྱོགས་གི་རེད། ང་ཚོ་འཛམ་བུ་གླིང་གི་སྟེང་ན་ཐེངས་དང་པོ་ཟླ་ཡི་གོ་ལ་གི་འགྲོ་མཁན་ཨ་མི་རི་ཀ་ཚང་རེད། རེད་བ། རྒྱ་གི་ཟེར་ན་མེ་གོ་གོ་རྒྱ་རེད། རེད། དེ་ཚང་སོང་ནི་རེད། དེ་ཚང་གི་ཆི་འདྲ་ཟིག་སོང་ནི་རེད། ང་ཚང་སི་ཁྲོན་ཧྲེ་དཀར་མཛེས་བོད་རིགས་རང་སྐྱོང་ཁུལ་འབའ་ཐང་རྫོང་གི་འབའ་པ་ཕུན་ཚོགས་དབང་རྒྱལ་གི་ཡིག་ཆ་ལ་ལྟ་ནས་ད་ཁི་ཚོ་མེ་ཤུགས་འཕུར་མདའ་གི་ཐོག་ནས་སོང་ནི་རེད། རྒྱ་གི་ཟེར་ན་ཧོ་ཅེ་ཟེར་ཤིང་ག་ཧོ་ཅེ་གི་ཐོག་ནས་དེ་འདྲ་སོང་ཟིག་རེད་ཨ། རྗེས་མ་འབའ་པ་ཕུན་ཚོགས་དབང་རྒྱལ་ཁོང་འབའ་གི་ས་ཆ་ནང་དུ་ཨ་མི་རི་ཀ་གི་དེ་ནས། ས་འདི་ཟླ་ཡི་གོ་ལ་ཐོག་ནས་འགྲོ་ནས་ལན་འདེགས་བྱུང་ནས་མི་ལ་གོ་ནོ་མང་པོ་ཟིག་གི་ད་གོམ་པ་མང་པོ་བྱེད་ཀྱི་འགའ་དགའ་བྱེད་ཀྱི་གོམ་པ་བྱེད་ཀྱི་མང་པོ་ཟིག་ད་སོང་ང་ཚོ་འབའ་པ་རྫོང་ན་ཕུན་ཚོགས་དབང་རྒྱལ་གི་ས་ཆ་ན་ཡོད་གི་རེད། ཨོ་ཡ། ད་དཔའ་ད་བཞིན་ནི་རེད། ཁྱོད་གི་ཡིག་ཆ་ལ་ལྟ་ནས་ད་ང་ཚོ་ས་ཟླ་ཡི་གོ་ལ་གི་ཐོག་ན་འགྲོ་ནས་ལན་འདེགས་བྱུང་སོང་། ཁྱོད་བཀའ་དྲིན་ཆེ་ཟེར་ནས་དེ་མོ་ཡོང་ནི་རེད་གོ། ད་གཅིག་འཛམ་བུ་གླིང་གི་སྟེང་ན་བཞེས་རྒྱུ་བཞག་མཁན་ཐུབ་བསྟན་ཕུན་ཚོགས་ཁྱོད་གི་ཆི་བཞག་ནི་ངས་མི་ཤེས། ངས་གོ་མ་མྱོང་ཨ། འུར་རྫི་ཁྱོད་གི་ཆི་བཞག་ནི་ང་མི་ཤེས། འོ་ཡ། བཞེས་རྒྱུ་བཞག་ན། འབའ་པ་ཕུན་ཚོགས་རྒྱལ་གི་ལས་ལུགས་འདྲ་འདྲ་གི་གིར་གོ་སོང་ཨ། འཛམ་བུ་གླིང་གི་ལྟད་མོ་ལྟ་ས་ཆེས་ཡ་མཚན་པ་ཚན་རིག་གི་ཕྱོགས་ད། དེ་མོ་གི་ཐོག་ནས་དེ་མོ་ལས། ད་རུང་ཡར་འབྲོག་རྡོ་རྗེ་ཟེར་རྒྱུ་ཟེར་ནི་རེད་གོ། ད་ཡང་འདྲ་འདྲ་རེད། ཕ་ཡུལ་གཅིག་པ་རེད། འབའ་ཐང་རྫོང་གི་རེད། ཡར་འབྲོག་རྡོ་རྗེ་ཟེར་རྒྱུ་ད་སོང་ང་ཚོ་སྡེ་དགེ་རྫོང་གི་སྡེ་དགེ་པར་ཁང་ཟེར་རྒྱུ་དེ། ཉམས་པ་སླར་གསོ་དང་། མི་ཉམས་པ་གོང་འཕེལ་དང་ཁ་རྩང་དེ་རིང་ང་ཚོ་ལྟ་ཡི་མིག་གི་མཇལ་ས་ཡོད་རྒྱུ་གི། ཡི་གེ་པོ་ཏི་མང་པོ་ནང་ཆོས་ཀྱི་ཀླད་པོ་བརྒྱ་སྟོང་ཁྲི་འབུམ་གི་པར་ཤིང་ཤེལ་ལ་བཀོད་ཡོད་ནི་གི་མཇལ་བ་དང་། ང་ཚོ་ཕྱག་འཚལ་བ་དང་སྐོར་བ་བྱེད་ས་དང་། མི་རིགས་ཀྱི་རིག་གནས། ང་ཚོ་མི་རིགས་ཀྱི་རིག་གནས་ལོ་ངོ་བརྒྱ་ཚོ་མང་པོ་གི་རིག་གནས་བདག་སྐྱོང་བྱེད་མཁན་དེ་འབའ་པ་ཡར་འབྲོག་རྡོ་རྗེ་ཟེར་ཅིག་གི་མྱི་ཁེར་མ་གི་བཀའ་དྲིན་རེད། དེ་མོ་ཟེར་ད་ལྟ་ང་ཚོ་ཁྲ་ཆུང་མིག་གི་མཇལ་ས་ཡོད་ནི་རེད། མདོ་དབུས་ཁམས་གསུམ་གི་ཤེས་ནི་རེད། འཛམ་བུ་གླིང་གི་ཤེས་ནི་རེད། སྡེ་དགེ་པར་ཁང་ཟེར་དགོས་ནི་རེད། རྒྱ་གི་ཟེར་ན་དེ་གི་དབྱིན་ཇི་ཡིན་ཟེར་ཤེས་ག་དེ་མོ་ཡིན་ནི་རེད། ད་ཁྱོད་གཉིས་ཀ་ཆི་ཟེར་བ་ནི། རང་གི་དད་པའི་གཏོང་བ་དང་ད། བོད་དེའི་མགོ་ལ་ཤུགས་ག་ཚོད་ཡིན་ན་རྒྱག་དགོས་རེད། ལ་ལོང་ལ་སློབ་གསོ་རྒྱག་ཡོད། སློབ་གསོ་ལ་གོ་ཚད་མཐོང་ཆེན་བཟོ་ཡི་གེ་རང་གི་ཤུགས་རྒྱག་དགོས་ར། ནས་དེ་འདྲ་བྱས་ན་འདི་དགོན་པ་ཡ་གཅིག་དོག་འོང་ན་དགོན་པ་གི་གོ་ཤི་ཧུ་ས་དེ་ནས་མི་སེར་རེད། མི་མང་རེད། མི་མང་གི་རྟེན་ས་དེ་དགོན་པ་རེད། དགོན་པ་དེ་མི་རེད། འདི་ལ་དད་པ་རེད། འདི་ལ་རྟེན་ས་རེད། མི་རེད་ཟེར་ནས་དགོན་པ་ཤི་ས་དོག་ས་ཁོ་པའི་ཡུལ་སྐོར་གཏོང་ཡོད་ཟེར་རེད། ཚིག་འདི་སྐད་ལ་སྔོན་མ་ཡིན་ན་སྲིད་པའི་རྗེས་འདི་ལ་ཕན་ཐོགས་མ་རེད། ཡིན་ཡིན་དགོས། ཨ་རི་སོང་ནི་ཡིན་ན། ཆོས་ལུགས་དེ་ངོ་རིགས་ཀྱི་རིག་གནས་རེད་དེ། རིག་གནས་དེ་ང་ཚོ་བོད་རིགས་ཀྱི་གཙོ་ཆེ་བ་གི་རིག་གནས་རེད། ཆོས་ལུགས་རེད། བོད་ཀྱི་མི་རིགས་ཀྱི་བོད་བརྒྱུད་ཀྱི་ཆོས་ལུགས་རིག་གནས་དེ་མི་རིགས་བོད་རིགས་རང་གི་རིག་གནས་ཡིན་པ་མ་ཚད། འོ་ལ་མི་རིགས་ཀྲུང་ཧྭ་མི་རིགས་ཀྱི་རིག་གནས་ནང་གི་གལ་ཆེན་པོ་གཅིག་དེ་དེ་ཆུང་བཤད་ན། གཞོན་ནུ་རྣམ་པ་དང་སློབ་གྲྭ་བ་རྣམ་པ་སྐུ་ཁམས་བཟང་། ད་ད་རེས་ང་ཚོ་མཐོ་རིམ་གྱི་སློབ་ཚན་གྱི་ཡིག་ཚད་དང་པོ་ཡོད་རེད། དེ་ནི་ང་མི་རྒན་པ་ཅིག་དང་དེ་སློབ་སྦྱོང་བྱེད་མཁན་སློབ་གསོ་བྱེད་མཁན་རྒན་པ་ཅིག་ལ་ཆ་བཞག་ན་དེ་ལ་དགའ་པོ་ཡང་འདུག་དེ་ནས་དོ་སྣང་ཡང་ཆེན་པོ་ཡོད། དེ་ནས་སེམས་ཁྲལ་ཡང་འདུག་དེ་ནས་ཁྱེད་རང་ཚོ་ཡིག་ཚད་བཏང་མཁན་གཞོན་ནུ་ཚོ་ནི་དེ་བས་ཀྱང་གཅིག་ནས་རེ་བ་ཆེན་པོ་བྱས། གཅིག་ནས་སེམས་ཁྲལ་ཡང་བྱེད་དགོས་ཡོད་ཀྱི་རེད། དེ་ནས་ང་རང་ལ་ཆ་བཞག་ན་ང་ཚོ་ཆུང་ཆུང་ལ་དུས་ང་སློབ་གྲྭ་ཆུང་བ་ཅིག་མ་གཏོགས་འགྲོ་མ་མྱོང་། དེ་ནས་སློབ་གྲྭ་འབྲིང་བ་དང་སློབ་གྲྭ་ཆེན་པོ་འགྲོ་ཡག་གི་འགྲོ་འདོད་ཆེན་པོ་ཡོད། འོན་ཀྱང་སྐབས་དེར་ཆ་རྐྱེན་གྱི་རྐྱེན་པས། དེ་ནས་འགྲོ་ཡག་མེད་དེ། དེ་ནས་ང་ལོ་ཆུང་ཆུང་སྐབས་ནས་བཅིངས་འགྲོལ་དམག་མི་ལ་ཕྱིན་ནས་དམག་མི་བསྡད། དེ་ནས་བཅིངས་འགྲོལ་དམག་མི་བྱས་པ་རེད། དེ་ནས་ལས་ཀའི་སྐབས་ལ་དེ་ནས་སློབ་སྦྱོང་བྱས། དེ་འདྲ་བྱས་དུས་སློབ་སྦྱོང་བྱས། ལས་ཀ་བྱེད་མཁན་དེ་སློབ་སྦྱོང་བྱེད་ཡག་དེ་སློབ་སྦྱོང་བྱེད་ཐུབ་ཀྱི་རེད། ཡག་རེད། འོན་ཀྱང་ཁྱེད་རང་ཚོ་ནང་བཞིན་འཆར་གཞི་ལྡན་པ་གོ་རིམ་ལྡན་པ་གི་ནང་སློབ་སྦྱོང་བྱེད་ཐུབ་ཡག་དེ་ནི་ཧ་ཅང་གི་ཆ་རྐྱེན་བཟང་པོ་གོ་སྐབས་བཟང་པོ་ཞིག་རེད། དེ་ནས་སོང་ཙང་ཁྱེད་རང་ཚོ་གོ་སྐབས་དེ་དམ་འཛིན་བྱས། སློབ་སྦྱོང་བྱས། དེ་ནས་ཡིག་ཚད་བཏང་དུས་སེམས་ལྷོད་པོའི་སྒང་ནས། སེམས་ལྷོད་པོའི་སྒང་ནས་ཡིག་ཚད་བཏང་། དེ་ནས་ཡིག་ཚད་ལོན་ནའི་རེད། མ་ལོན་ནའི་རེད། དེ་ནས་མུ་མཐུད་ནས་སློབ་སྦྱོང་བྱས་ནས། དེ་ནས་མི་ཆེ་ས་བྱས་ན་རྒྱལ་ཁབ་དང་མི་མང་ལ་ཕན་ནས་རང་ལ་ནུས་པ་ཡོད་མཁན་འཇོན་ཐང་ཡོད་མཁན་མི་ཅིག་ཆགས་ནས། དེ་ནས་ང་རང་ཚོ་ཆེན་པོ་ཆགས་ནས། དེ་ནས་ང་རང་ཚོ་རྒྱལ་ཁབ་དང་མི་མང་ལ་ཕན་བདེ་ཞུ། མི་མང་ལ་ཞབས་འདེགས་ཞུས་ནས་ང་རང་ཚོ་མེས་རྒྱལ་དེ་སྔར་ལས་ཡག་ག་དང་ང་རང་ཚོ་ཕ་ཡུལ་དེ་མཛེས་སྡུག་ལྡན་པར་འགྱུར་ཡག་གི་ཆེད་དུ་རང་གི་ནུས་པ་ཞིག་ཐོན་ཐུབ་ཡག་གི་རེ་བ་ཡོད། དེ་ནི་ང་མི་རྒན་གྱིས་ང་སློབ་སྦྱོང་བྱས་ཡག་ཆ་བཞག་ན། དེ་ནི་སློབ་སྦྱོང་བྱས་ཡག་གི་ནང་ཁ་དུས་དང་རྟག་པར་ཀུན་ཏུ་གལ་ཆེན་པོ་རེད། རྒྱུན་འཁྱོངས་བྱེད་དགོས་ཡག་ཅིག་རེད། རྒན་དབང་གྲགས་གོ་ཏོ། རྒན་དབང་གྲགས་ཡི་གེ་དཀྱིལ་འཁོར་མདུན་ལ་ཡར་རྒྱུགས་ཨ། ཁྱོར་ཁྱོར་ལ་ཡི་གེ་རྒྱུགས་ཤིག་ད་སྦུག་ལ་ཡ། རྒན་དབང་གྲགས་ཀྱིས་ཨ་ནི་རབ་བྱུང་ཕོ་མོ་ཚོའི་ཚབ་བྱས་བྱས་འཐོར་ཡག་བྱས། ག་ས་ཁྱེད་རང་མིང་ག་ས། ག་སྐལ་བཟང་རྒྱལ་མཚན། ཨ་ལས་འོ། འབའ་པ་སྐལ་བཟང་རྒྱལ་མཚན་གཉིས་འདུག་ད། ད་སྐལ་བཟང་རྒྱལ་མཚན། སྤྱི་འཐུས་སྐལ་བཟང་རྒྱལ་མཚན་གྱིས་ཨ་ནི་མི་སྐྱ་ཕོ་མོ་ཚོ་ཚང་མའི་ཚབ་བྱས་བྱས་འཐོར་ཡག་ཡིན་ད། ད་བྱས་ན་ཁྱེད་ཚང་མ་ལོག་ལག་ལ་ཡ་ད་གིན་གྱི་མེ་ཏོག་གི་ཕྲེང་བ་ཞིག་མི་འདུག་གས། དེ་མེད་ན་མེ་ཏོག་དེ་ཉར་བསྡད། རྩམ་པ་གི་དེ། འོ་དེ་དེ་དེ། འོ་ད་དེ་འདུག་ལག་པའི་འདུག་ཉར་བསྡད། སྔོན་དེ་བཞག་ཡ་མ་རེད་ཝེ། པཱ་ལགས་སྔོན་ལ་བཞག་ཡ་མེད་ད། སྔོན་འདུག་ལག་པའི་ནང་ཉར་ཚུགས་ཝེ།